ཅིག་ལ་ཡ་སྙིང་རྗེ་གི་སྤུ་གུ་ཡིན་ནའི་འདྲ་ག་རེ་ཡིན་ནའི་ཚང་མ་ལ་འགན་འཁུར་བྱས་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་དུས་ཙམ་པ་ཅིག་ང་དེ་སྙིང་མ་འདོད་པ་དང་ང་སྐྱིད་པོ་མི་འདུག་ཟེར་ལོག་འགྲོ་ཡ་གི་ཐོབ་ཐང་ཡོད་མ་རེད། ག་རེ་ཟེར་ན་སྤུ་གུ་པ་ཕ་དང་ཨ་མ་ཆགས་ཚར་བ་རེད། ཁྱིམ་ཚང་ལ་ཡང་འགན་འཁུར་དགོས་རེད། སྤུ་གུ་ལ་འགན་འཁུར་དགོས་རེད། ད་ཡིན་ནའི་ལས་ད་ལྟ་ཁྱེད་རང་གི་ཨ་ཅག་ལགས་སོ་རེད། ཁོ་རང་དེ་སྔོན་གྱི་གནས་ཚུལ་དེ་འདྲ་ཡོད་པ་བྱས་ད་ལྟ་ལས་མི་གཞན་པའི་རྐུབ་ལ་ཤོར་ཕྱིན་ཆད་ང་རང་ལ་དགའ་གི་མི་འདུག་ད་ང་ཁྱོད་མཉམ་པོ་བསྡད་ཀྱི་མེད་ཟེར་ན། ཁོ་རང་སྐད་ཆ་དེ་ལབ་མཁན་གྱི་མི་འདི་ལོ་8་9་དང་18་19་སྤུ་གུ་མ་རེད། ད་ལོ་30་ནང་གི་སྤུ་གུ་མི་རྒན་རེད། ད་སྤུ་གུ་ཨ་མ་རེད་ད། བྱས་ཙང་འདི་ལ་ཡ་ཁྱེད་རང་གི་ཨུ་ཚུགས་འགྲོ་ས་ཡོད་མ་རེད། མཁྱེན་སོང་ངས། བརྩེ་བ་བརྩེ་དུང་ཟེར་མཁན་དེ་ཨུ་ཚུགས་བྱེད་ཡོད་མ་རེད་ད། ལགས་སོ་ལགས་སོ། དེ་ནས་མི་དང་བྱ་བ་ཐམས་ཅད་འགྱུར་དང་འགྱུར་བཞིན་པའི་སྒང་འགྲོ་གི་ཡོད་རེད་ད། ལགས་སོ། ཁོ་རང་ཁྱེད་རང་གི་བྱེད་སྟངས་ཅིག་ཡང་ན་ཕྱོགས་གཅིག་ཁོ་རང་གི་ད་མ་དགའ་བ་ཅིག་100%ཡོད་རེད་ད། མཁྱེན་སོང་ངས། བྱས་ཙང་མཐའ་མེད་ཀྱི་ཡོང་གི་མེད་ཅིག་བྱས་བྱས་ཟེར་གྱི་འདུག་ནས་ཨ་ནི་ཁྱེད་རང་ལ་ཡ་ཐབས་ཤེས་གང་ཡང་ཡོད་མ་རེད་ལ། ལགས་སོ། ད་ང་ཚོ་ལས་ཀའི་སོ་ར་གཞན་པའི་དེ་འདྲ་ན་ཨི་གི་ཐབས་ཤེས་བཏང་ཅིག་བྱས་ཙང་ཡིན་ནའི་བརྩེ་དུང་ཟེར་མཁན་དེ་ལ་ཡ་ཐབས་ཤེས་བཏང་ཡ་ཅི་ཡོད་མ་རེད། ལགས་སོ། བྱས་ཙང་ང་ཚོ་བརྩེ་དུང་ཟེར་མཁན་དེ་ག་རེ་ཟེར་ན། ང་དང་རང་བར་ལ་ཡ་རང་འདོད་པ་ཡོད་མེད་ང་འདོད་པ་ཡོད་མེད་འདི་ལ་ལྟ་རྒྱུ་རེད་མ་གཏོགས་ཅིག་གིས་ངས་ཕ་གིའི་ཐབས་ཤེས་དང་ལྟག་སྒོ་བརྒྱུད་བྱས་འདི་བྱེད་ཡ་ཅི་ཡོད་མ་རེད་ད། ལགས་སོ་ལགས་སོ། མཁྱེན་སོང་ངས། མི་ཡོང་ད། བརྩེ་དུང་ཟེར་མཁན་དེ་ནང་ལ་ཡ་ཨུ་ཚུགས་དང་ཅིག་ག་རེ་ཟེར་ཐབས་ཤེས་ཅི་ཡོད་མ་རེད། འདོད་པ་ཡོད་མེད་རང་རེད་ད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ཡ་ཡ། 肯定有问题，没说实话是，对，也什么都有可能啊，家人们。ང་ཚོ་དེ་ཚོ་ནང་མི་ཚང་མ་ཅིག་གསན་ན་ཨ། 什么都会有可能啊， མཁྱེན་སོང་ངས། 什么都有可能。 ཁྱེད་རང་གིས་དཀར་པོ་མཐོང་གི་མཐོང་གི་བསམ་ན་གཅིག་བྱས་ན་རྒྱབ་ལོགས་ནག་པོ་རེད་ལ། ཁྱེད་རང་གིས་ནག་པོ་མཐོང་གི་བསམ་གྱི་འདུག་ན་ཡང་གཅིག་བྱས་ན་རྒྱབ་ལོགས་དེ་དཀར་པོ་རེད་ལ། མཁྱེན་སོང་ངས། བྱས་ཙང་不要马上去否定或者是决定一个人的好坏。 མཁྱེན་སོང་ངས་ལ། ལམ་སང་འདི་དྲང་པོ་རེད་འདི་རྫུན་མ་རེད་ཟེར་ལམ་སང་ཐག་བཅད་མ་གནང་། 不要不要。 下一位啊。 ང་ཚོ་ཐད་གཏོང་ནང་མི་ཚང་མ་ཅིག་གསན་དང་རེད་མ་རེད། མཁྱེན་སོང་ངས། ཁྱེད་རང་ཚོ་ལམ་སང་མི་གཅིག་ལ་ཡ་ཁོའི་གི་བྱེད་སྟངས་དང་བཤད་སྟངས་གཅིག་གིས་འདི་ཡག་པོ་རེད་འདི་སྡུག་པོ་རེད་ཟེར་ཡ་དེ་ཁྱོན་ཐག་བཅད་མ་གནང་ཞིག་ལས་ངོ་མ་ས། ཁམས་བཟང་། ལོ་གསུང་རོགས་གནང་། དེ་ལ་ད་མོ་ཅིག་རྒྱག་རོགས་ཞུ་ཡིན། མོ་རྒྱབ་ཀྱི་མེད་ལ། ལོ་ལ། ངས་དེ་བརྩེ་དུང་སྐོར་དྲིས་ས་རེད་ལ། ཐུགས་རྗེ་གནང་། ལགས་སེ་ལགས། མོ་རྒྱག་གི་མིན་ན། རྐང་གཅིག་རྒྱབ་ཤེས་ཀྱི་མེད་ལ། ཐུགས་རྗེ་གནང་། ཁྱེད་རང་གིས་ང་རྟོགས་པ་ཆེ་མདོག་ཁ་པོ་ཞིག་མཐོང་བ་འདྲ་ད། 下一位啊，来，我们上。 རྒན་ལགས་ཁམས་བཟང་ལགས། ལགས། ང་ཚོ་ཁྱེད་རང་ཚོ་情感主播ཧ་མ་གོ་མཁན་དེ་འདྲ་ཡོད་ན། འདི་ནང་ལ་མ་འཛུལ་གོང་ལ་དར་སྐད་ནང་ཅིག་搜ན་ཨ། ཧོང་གོ། 情感主播ཅིག་搜ན་ད་ཁོ་ག་རེ་བྱེད་མཁན་རེད་དོ། ལས་ཀ་ག་རེ་རེད་དོ། ཅིག་བལྟས་དང་ཧོང་གོ། ཁུ་ཆེ། ཨོ་ཙི་གར་ཅིག་གྲོང་ཚོའི་སེང་དང་འགྲོ་གི་འགྲོ་གི་འདུག་ཨ། ཅིག་གོ་ཡ་ཅིག་ག་ས་ག་ཅིག་འཛུལ་ཡོང་མཁན་བཟོ་འདྲ་མ་ཤེས་ད། ར་འདྲ་ནང་བཞིན་ཚུལ་མ་ཡིན་ད་ཧོང་གོ། ལས་ངོ་མ་ས་གསུང་རོགས་གནང་། རྒན་ལགས་སྐུ་ཁམས་བཟང་ལགས། ལགས་ལགས། རྒན་ལགས་འདི་ཅིག་ཕན་སི་ཅིག་ལགས་ནང་དུ་སྐུ་ཅིག་ཞུས་ག་བསམ་བྱུང་ངས། ཕན་སི་ལགས། ཕན་སི་ལགས་ཁོ་ནས་གི་བང་ཡིག་བང་སང་འགྲོ་རོགས་གནང་ཨང་། ཡིག་རྐུབ་བཀྱག་དང་པོ་གཉིས་པ་གསུམ་པ་འདི་ག་འགྲོ་རོགས་གནང་། ལགས་སེ་ལགས། རྒན་ལགས་དེ་ཡང་འགྲོ་ཤེས་ཀྱི་མི་འདུག་ལགས། ད་འགྲོ་མ་ཤེས་ན་ད་ག་འདྲ་བྱེད་ད། ངས་ཡང་སྐྱེལ་ག་ད། ངས་འདུག་བྱེད་སྐྱེལ་ག་ད། ལགས་སེ། བསམ་ཤེས་བྱེད་ཨ་ཨང་། ལགས་སེ་ལགས། རྒན་ལགས་བཀའ་དྲིན་ཆེ། རང་གཅིག་ལ་དེ་གཅིག་ལ་ཕི་གེ་གཅིག་ལ་ཕི་གེ་གཅིག་ལ། ཨ་ནི་ཡང་ངས་དེ་ནས་ཕན་སི་ལགས་ས་བྱས་འགྲོ་ད། བྱས་ཙང་ང་ཚོ་མང་ཚོགས་ཚོ་བསམ་ཤེས་བྱེད་རོགས་ཨ་ཨང་། ངས་དེ་པགས་སྐྱེལ་བྱེད་རྒྱུ་ཅེས་མིན་ད། ད་ང་ཚོ་འདི་ན་ཨོ་ད་འདི་དེ་ཁག་མི་འདུག་དེ་གཅིག་རོགས་པ་བྱས་ནས་འགྲིག་གི་འདུག་ཟེར་དེ་གཅིག་བྱས་བྱས་ཨ་ནི་ཚང་མས་ཁ་ཁ་དེ་དེ་ནི་འགྲིག་གི་འདུག་བ། ཡང་ང་ཚོ་འདི་བྱེད་ཀྱི་མ་རེད་པ། ཨོ་ད་དེ་གཅིག་ཨ་ནི་ང་རང་ལ་གཅིག་འགྲོ་ང་རང་གཅིག་འགྲོ་ཚང་མས་རྒྱུག་ཡོང་གི་རེད་པ། ང་ཚོ་གི་གཤིས་ཀ་འདི་རེད་པ། རེད་མ་རེད། ཡང་དྲང་པོ་དྲང་བཞག་དངོས་གནས། ངས་དེ་情感主播ད་ཡོད་མ་རེད་ད། ཕན་སི་ལགས་ས་ད་འདྲ་ཆགས་རོགས་རེད་ནི། ཨོ་ལེ་ངམ་སང་། ཁམས་བཟང་གི། ལགས་སོ་གསུང་རོགས་གནང་། ལགས་སོ་ལགས། དེ་ཤི་དང་ཁོ་ཆ་སུ་རྒྱལ་གྱི་དེ་ཤི་པ་པ་རྒྱལ་དུ་ཡོད་ན་ཆ་སུ་རྒྱལ་གྱི་དུས་སུ་ཡག་ཤི་ཀ་ན་རེད་གི། ཁོ་རང་སྐད་གོ་མ་སོང་། ཡང་བསྐྱར་གསུང་རོགས་གནང་ལ། རྒན་ལགས་བུ་སེམས་རེ་ཡིན་ན་ཆ་སུ་རྒྱལ་གྱི་ལོ་གྲངས་དེ་ག་སི་ཁ་རྒྱག་དགོས་གི་རེད། སྤུ་གུ་བུ་ཟེར་མཁན་དེ་ཆང་ས་བརྒྱབ་ན་ལོ་ག་ཚོད་ཙམ་ལ་བརྒྱབ་ན་ཡག་གོ་རེད་ཟེར་མཁན་རེད་པས། ལགས་སོ། ཁྱེད་ཚོ་གད་མོ་མ་བགད་ཨ། ངས་གོ་སོང་སྟེ། ངས་གོ་སོང་། འོ་ཐིག་ནས་གཏོང་། དེ་ནས་མ་ནོར་བྱེད་དགོས་རེད་པ། སྤུ་གུ་བུ་ཟེར་མཁན་དེ་ཆང་ས་ལོ་ག་ཚོད་ཙམ་ལ་བརྒྱབ་ན་ཡག་གི་རེད་ཟེར་དགོས་རེད་པ། རེད་ལ། ངས་ཁྱེད་རང་ལ་ཡང་འདུག་ཅིག་ཞུ་དགོས་ཨ། ང་ཚོ་དེང་སང་གི་དུས་ཚོད་དེ་ནང་ལ་ཡ། ད་ཅིག་ག་ཚོད་ཀྱི་ཅིག་སྔགས་བརྒྱབ་ན་ཡག་ག་ཡོད་པ་ད་དེ་འདྲས་ཀྱི་འདི་གལ་མ་རེད་ལ། གཙོ་བོ་དེ་ང་ཚོ་དེང་སང་དུས་ཚོད་དེ་ནང་ངས་ཅོ་ལགས་ཁྱེད་རང་ལ་ཡང་ང་ཚོ་མི་དང་མ་སོང་ནས་མ་རང་མ་དཔེ་ཅིག་བཤད་དགོས་ཨ། ག་རེ་ག་འདུག་ཞུ་དགོས་ཨ། དང་པོ་དེ་ག་རེ་ཟེར་ན་ཁྱེད་རང་ལ་ཡ་གཅིག་གི་སོ་སོ་གི་ལས་ཀ་ཡང་ན་དཔལ་འབྱོར་ཡོང་འབབ་དེ་ཚོ་ག་ནི་གང་ལ་གང་འཚམ་བརྟན་པོ་ཅིག་ཡོད་པ། འདི་ཡོད་སོང་ན་ཨ་ནི་གཞུག་གུ་ཅིག་མ་འོངས་པའི་དུས་ཚོད་ནང་ལ་ཡ་ང་ཚོ་བརྩེ་དུང་ཟེར་མཁན་དེ་ག་ལེ་ག་ལེ་ཕར་ཅང་ཅང་རེ་ཅིག་ཆགས་འགྲོ་དུས་ཙམ་པ་ཨ་ནི་སོ་སོ་ལ་སོ་སོ་གི་འཇོན་ཐང་དང་ནུས་པ་ཡོད་དུས་ཨ་ནི་ཕར་ཕྱོགས་དེ་བྱ་བ་མང་པོ་ཅིག་གི་ཐོག་ལ་ཡ་ཁྱེད་རང་ལ་ཡ་བརྩི་གི་རེད། ཁྱེད་རང་གི་བཤད་རྒྱུ་ལ་ཉན་གི་རེད། གང་རེད་ཟེར་ན་ཁྱེད་རང་འཇོན་ཐང་ཡོད་རེད། གནས་བབ་ཡོད་རེད། ད་དེ་དོན་དངོས་རེད་ལ། ལགས་སོ་ལགས། དེ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་སོང་ན། གཉིས་པ་དེ་ག་རེ་ཟེར་སོང་ན། སོ་སོ་གི་ད་ཅིག་ལས་དང་མཐུན་པ་ཡང་ན་སོ་སོ་ལ་ཧ་གོ་མཁན་གྱི་མི་གཅིག་དང་ཐུག་བྱས་རྒྱབ་ཡག་དེ་གལ་ཆེན་པོ་ཞེ་པོ་རེད་ཤག་འདི་གཅིག་བྱས། དེ་ནས་ལྷག་པར་དུ་ད་དུང་ང་ཚོ་ག་རེ་ཟེར་རེད། མི་དེང་སང་དུས་ཚོད་དེ་ནས་ང་ཚོ་རིམ་ཕིང་ཟེར་བ་མི་ཡག་པོ་བྱེད། མི་ཡག་པོ་བྱེད། ང་ཚོ་རྒྱུ་དག་ཡོད་པ་ཟེར་ནའི་འདྲ། ཡང་ན་མི་དེ་སེམས་པ་བཟང་པོ་ཟེར་ནའི་འདྲ། དེ་འདྲ་ཅིག་མཉམ་པོ་རྒྱབ་ཐུབ་པ་ཡིན་ན་ཁྱེད་རང་གིས་སོ་སོ་གི་ད་ལྟ་བར་དུ་དཀའ་ལས་རྒྱབ་བཞིན་རྒྱུ་ཡིན་ནའི་འདྲ། མ་འོངས་པའི་དུས་ཚོད་ནང་འདི་མཉམ་པོ་དཀའ་ལས་རྒྱབ་བྱས་འགྲོ་གི་ཡིན་ནའི་འདྲ། སོ་སོ་འདིའི་དོན་དག་ལ་དཀའ་ལས་རྒྱབ་སོང་ན་ཕར་ཕྱོགས་དེ་ཧ་གོ་གི་རེད་ད། ལགས་སོ་ལགས། བྱས་ཙང་ཆང་ས་ཟེར་མཁན་དེ་ག་དུས་བརྒྱབ་ན་ཡག་གི་ཡོད་རེད་ཟེར་ཡག་གི་དེ་ངེས་པ་ཅི་ཡོད་མ་རེད། གཙོ་བོ་དེ་ག་རེ་ཟེར་ན། རང་ཉིད་ལ་ཡ་གཅིག་གི་མ་མཐའ་སའི་གི་ང་ཚོ་དོན་དངོས་འཚོ་བ་དངོས་ནང་འགྲོ་དུས་རང་གི་འཚོ་བའི་དཔལ་འབྱོར་ཡོང་འབབ་ཡིན་ནའི་འདྲ། རང་གི་གནས་བབ་ཡིན་ནའི་ག་རེ་ཡིན་ནའི་ཚང་མ་ལོ་ག་ན་གང་འཚམ་ཅིག་ད་དེ་དོན་དངོས་རང་རེད་ཤག་དོན་དངོས་རང་། ཤེས་མི་འདུག་ང་ཚོ་དུས་རྒྱུན་དུ་བ་ང་ཚོ་ཅིག་དགའ་རོགས་བར་དུ་ཡིན་ནའི་འདྲ། བཟའ་ཚང་བར་དུ་ཡིན་ནའི་ཅིག་ལས་ཀ་མེད་པ་ཟླ་བ་ཁ་ཤས་ཅིག་ལས་སོང་ན་ཨ་ནི་ཕར་ཕྱོགས་ཀྱི་གླ་ཡོང་རྒྱུ་འདི་གླ་མེད་རྒྱུ་འདི་ལ་ལྟ་སྟངས་སྐད་ཆ་བཤད་སྟངས་རྣམ་འགྱུར་ཚང་མ་ལོ་ལོག་འགྲོ་གི་འདུག་ད། ལགས་སོ། 100%ལོག་གི་ད། ལགས་སོ། འདི་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་སོ་སོ་གི་དཔལ་འབྱོར་ཡོང་འབབ་དང་གནས་བབ་དེ་ག་ན་གང་འཚམ་ཅིག་དགོས་ཀྱི་འདུག་དེ་ནས་གཉིས་པ་དེ་ག་རེ་ཟེར་སོང་ན་སོ་སོ་ལ་ཧ་གོ་མཁན་ཅིག་དང་རྒྱུ་དག་ཡོད་པའི་མི་ཅིག་ཐུག་ན་ཨ་ནི་འགྲིག་གི་འདུག་ལ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་ང་རའི་བསམ་འཆར་རེད་དེ་འདུག་ཟེར་ཡིན་ལ། ལགས་སོ། ད་ལྟ་མི་མང་པོ་ཅིག་ག་རེ་ཟེར་གི་འདུག་ཟེར་ན། ཆང་ས་རྒྱག་ཡི་དེ་མི་འགའ་རེ་ཡིན་མང་ཆེ་བ་ཅིག་རྒྱུ་མཚན་ལ་ཡག་རེད་ཟེར་གི་འདུག་ན། དེ་འདྲས། ལོ་30ཞིག་གི་རྒྱབ་ནས་ཡག་འདུག་ཟེར་གི་འདུག་འགའ་རེ་ལོ་30སོང་ཚར་འགྲོ་གི་རེད། རྒྱག་གི་རེད་མི་ཟེར་སྤུ་གུ་དེ་ཚོ་ཚ་དོག་མ་སྔ་པོ་རྒྱག་གི་རེད་ཟེར་གི་འདུག་དེ་ངས་ག་འདྲ་ཡིན་ན་ཟེར་གི་དྲན། ད་ལྟ་ལོ་30འི་ནང་དུ་ཆང་ས་མ་བརྒྱབ་པ་དེ་ངེད་ལས་མང་པོ་ཡོད་རེད་ལ། ལགས་སོ། དཔེར་ན་ཆ་བཞག་ན་ཁྱེད་རང་དགོངས་པ་ཕྱིན་ན་ད་མཚམས་རེ་ངའི་ཐད་གཏོང་ནང་ལ་ཡོང་གི་འདུག་ག་སྤུ་གུ་བཞི་ཙམ་ལྔ་ཙམ་སྐྱེས་བྱས་ཨ་ནི་རྦད་དེ་ཁྱིམ་ཚང་རྦད་དེ་ཐུག་པ་འཁྲུག་འཁྲུག་འཁྲུག་བསྡད་མཁན་དེ་འདྲ་ཡོད་ན། གཅིག་ནས་སྤུ་གུ་ལ་ཡ་གཅིག་མ་འོངས་པ་བསྐྲུན་རྒྱུ་ཅིག་ད་ཕར་བཞག་ཨ་ནི་སྤུ་གུ་དེ་ཚོ་མ་འོངས་པའི་དུས་ཚོད་ནང་ལ་ཡ་ཕ་མའི་གི་བྱེད་སྟངས་དང་དེ་ཚོ་རྐྱེན་པས་སྤུ་གུ་ཚང་མ་ལོག་ལམ་ལ་སྐྱེལ་བཞག་ཉེན་ཁ་ཡོད་རེད་པ། ལགས་སོ། ཨ་ནི་སྤུ་གུ་གཅིག་ལྔ་སང་སང་སྐྱེ་གི་ཡིན་ནའི་འདྲ། སྤུ་གུ་ང་ཚོའི་དམིགས་ཡུལ་དེ་སྤུ་གུ་ལྔ་ཙམ་དང་ཕྱི་ཙམ་སྐྱེ་ཡ་མ་རེད། ང་ཚོའི་དམིགས་ཡུལ་དེ་ག་རེ། སྤུ་གུ་ལ་ཡ་ཁྱིམ་ཚང་གི་དྲོ་སྐྱིད་སྤྲད་ཐུབ་པ། ཕ་མ་གཉིས་ཀྱི་འཆམ་མཐུན་དང་བག་ཆགས་ཡག་པོ་ཞིག་སྤྲད་ཐུབ་པ་ཡིན་ན། ཨ་ནི་སྤུ་གུ་དེ་གཅིག་ཁྱིམ་ཚང་ནང་འཚར་ལོངས་བྱུང་ཡོང་དུས་ཙམ་པ་ཁོ་ལ་ཡ་གང་ཅིའི་ཐད་ནས་ཡག་པོ་ཅིག་ཡོང་གི་རེད། ཁོ་ལ་འདི་ཚོ་ཡག་པོ་ཅིག་བྱུང་སོང་ན་ཁོ་རྒན་ལོན་སོང་ནས་ཁོ་སྤྱི་ཚོགས་སྒང་འགྲོ་དུས་ཙམ་པ། གཅིག་ནས་ཕ་མ་གཉིས་ལ་སེམས་ཁྲལ་བྱུང་བ། གཉིས་ནས་ཁོ་སྤྱི་ཚོགས་སྒང་ལ་ཡ་མི་སྡུག་པ་ཞིག་བྱེད་ཀྱི་མ་རེད་ད། འདི་ང་ཚོ་ཕ་མ་གཅིག་གིས་སོ་སོ་གི་ཤ་ནས་གཅེས་པའི་སྤུ་གུ་དེ་ནས་མར་སྐྱེ་དུས་ཙམ་པ་གི། འདི་འདྲས་ཅིག་གི་ངོས་ནས་ཤ་རུས་འབྲེལ་བ་ཡོད་རྒྱུ་ཅིག་ག་ནས་ཤེས་སོང་ན་ང་ཚོ་ཚང་མའི་རེ་བ་དངོས་གནས་དེ་ད་འདི་ཡིན་དགོས་ཀྱི་རེད། ང་ཚོ་ལོ་རྒས་འགྲོ་གི་རེད། ང་ཚོ་སྤུ་གུ་དེ་ཡག་པོ་ཅིག་བྱུང་རོགས་བྱས་ན་མ་བསམ་ནས་ཅི་ཡོད་མ་རེད་པ། ལགས་སོ། ལོ་ང་ཚོ་ཡག་པོ་ཅིག་སྤུ་གུ་དེ་ཡག་པོ་ཅིག་བྱུང་དགོས་ཀྱི་ཡོད་ན་ག་རེ། ང་ཚོ་རྒན་པ་དེ་ཚོ་ཡག་པོ་ཅིག་དགོས་ཀྱི་ཡོད་རེད་པ། ཤེས་མི་འདུག་ཁྱེད་རང་ཚོ་གཟིགས་ན་ད་དངོས་གནས་ང་ཚོ་ཐད་གཏོང་ནང་ད་དགོང་རེ་ཅིག་ཡོད་པ། སྤུ་གུ་ལྔ་ཙམ་རེད། མར་རྒན་དང་འཆམ་གྱི་མི་འདུག་ཅིག་བྱས་ཟེར་གྱི་རེད་དེ། སྤུ་གུ་ལྔ་ཙམ་སྐྱེས་བྱས་ད་ལྟ་ཆུང་ཤོས་ཟླ་བ་2་ད་ཕ་གི་ཡག་པོ་མི་འདུག་ཟེར་གྱི་ཟེར་གྱི་ལས་སྐྱེས་བྱས་ད་དེ་ཚོ་འགན་མ་འཁུར་བ་རེད་པ། ད་འོ་ཁྱིམ་ཚང་འདི་ང་ཚོ་ཟིང་ཚ་པོ་རེད་འདུག་འདི་ནང་ལ་སྤུ་གུ་འདི་ག་ཚོད་སྐྱེས་སོང་ན་སྤུ་གུ་འདི་ཚོ་ལ་ཡ་ང་ཚོ་ཁྱིམ་བདག་སོགས་རེད། ནང་མི་འདི་ཚོ་མི་རྒན་འདི་ཚོས་ཕ་གི་ལ་ཡ་བག་ཆགས་ཡག་པོ་དང་འདི་སྤྲད་མ་ཐུབ་ཡིན་ན་ཨ་ནི་སྤུ་གུ་གཞུག་གུ་སྤྱོད་པ་ངན་པོ་ཆགས་འགྲོ་ཡ། དེ་ནས་སྤྱི་ཚོགས་སྒང་ག་ལེ་ག་ལེ་ཁོ་རའི་བསམ་བློ་སླེབས་སོང་ན་ཨ་ནི་ཁོ་ལོག་ལམ་སྒང་འགྲོ་ཡ། ང་ཚོ་སྤུ་གུ་གཞུག་གུ་སྤྱི་ཚོགས་སྒང་འགྲོ་དུས་དམིགས་ཡུལ་འདི་མ་རེད་པ། བྱས་ཙང་སྤུ་གུ་སྐྱེ་ཡ་ལས་སྔ་དང་ཕྱི་ཟེར་ཡ་ཡོད་མ་རེད་ལ། ཆང་ས་རྒྱབ་ཡ་ལས་སྔ་དང་ཕྱི་ཟེར་ཡ་ཡོད་མ་རེད། གཙོ་བོ་དེ་རང་ལ་ཡ་དེ་གི་འཚོ་བ་དངོས་ནང་ལ་ཡ་ཅིག་ག་རེ་ཟེར་རེད། དཔལ་འབྱོར་ཡོང་འབབ་ཡིན་ན་འདྲ་གནས་བབ་ག་ནས་སོ་སོ་ལ་ཡ་ཅིག་ཏིག་ཙམ་ཡོད་བསྡད་པ། དེ་ནས་སོ་སོ་ལ་ཡ་དངོས་གནས་ཀྱི་ཧ་གོ་མཁན་དང་རྒྱུ་དག་ཡོད་པའི་མི་ཅིག་ཐུག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ང་ཚོ་ད་དེ་ང་རའི་བསམ་འཆར་དེ་འདུག་སེ་ཡིན་ལ། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ་བཀའ་དྲིན་ཆེ། ང་ཚོ་ཐད་གཏོང་ནང་ནང་མི་ཚོ་ཁྱེད་རང་ཚོ་བྱས་ན་འདུག་སེ་རེད་མ་རེད། རེད་མ་རེད། ང་ཚོ་དགའ་རོགས་སྒྲིག་ཡ་ཡིན་ནའི་འདྲ་ག་རེ་ནས་ཁོ་གྲངས་ཀ་བསགས་ཡ་མ་རེད་པ། རེད་པ། ཁྱེད་རས་དགའ་རོགས་10་བསྒྲིགས་སོང་ན་ཨ་ནི་གཞི་ནས་ཡག་པོ་ཅིག་ཐུག་གི་རེད་ཟེར་འདྲ་ང་ཚོ་ཅིག་ཡིག་ཚད་བཏང་ནང་ཞིག་དེ་འདྲ་མེད་པ། དངོས་གནས་ཡིན་ད། དེང་སང་དུས་ཚོད་འདི་ནང་ཡང་ལྷག་པར་དུ་དེང་སང་དུས་ཚོད་འདི་ནང་ཁྱེད་རང་ཚོ་ཡི་དགོངས་པ་ཡག་པོ་ཅིག་བཞེས་གནང་ད། སོ་སོ་ལོ་མང་པོ་དཀའ་ལས་བརྒྱབ་ལས་ཁུངས་ནང་ཡིན་ནའི་ག་རེ་ཡིན་ནའི་རེད་བ། ཕ་མ་ལས་བྱེད་ཐུབ་དགོས་རེད། སོ་སོ་ལས་མི་དཀྱིལ་ལ་གང་ལ་གང་འཚམ་ཅིག་གི་ལྟ་སྟངས་དང་དེ་ཚོ་ཡོད་རེད། ད་ཡིན་ནའི་སོ་སོ་ལ་ཁྱོ་ག་ཡང་ན་ཨ་ཅེ་ཕན་མ་ཐོགས་པ་ཅིག་རག་སོང་ན། ལོ་གཉིས་ཙམ་གསུམ་ཙམ་ནང་ལ་ཡང་སོ་སོ་གི་ནང་གི་རྒྱུ་ནོར་ནས་བྱས་ཕྱིའི་གི་སོ་སོ་གི་ད་མིའི་བག་ཆགས་ཡིན་ནའི་ཚང་མ་ལ་དཔེ་དེ་ད་གྲུབ་དགུ་གྲུབ་བཟོས་བཞག་གི་འདུག་ག་ཁ་ཤས་ད་རང་ཤི་རྒྱག་གི་མི་འགྲོ་བསམ་བསམ། ཁ་ཤས་སྤྲང་པོ་སྤྲང་རྐྱང་བཟོས། ཁ་ཤས་བུ་ལོན་གྱི་རྐུབ་རུལ་བསྡད་ཀྱི་འདུག་ག་ད་ལྟ་དེ་ཡོང་གི་ཡོད་པ། ང་ཚོ་དེ་མདུན་དུ་ཡོད་པ། ང་ཚོ་དེ་ཚོ་ཚང་མ་གནས་ཚུལ་དངོས་རེད་མ་གཏོགས་ད་ག་སེ་ངས་མི་ལ་རྒྱབ་སྐྱོར་མ་རེད་ད་ལ། རེད་མ་རེད། བྱས་ཙང་ངས་དུས་རྒྱུན་ཁྱེད་རང་ཚོ་བཤད་ཀྱི་འདུག་བ། ངས་འདི་ནས་མ་ཐད་གཏོང་གི་ནང་དོན་ཡིན་ནའི་འདྲ་མི་ལ་ཕར་ལབ་ཡག་དེ་ཅིག་དེབ་ནང་གི་འདུག་བ། ཅིག་ག་རེ་ཟེར་རེད། ལེགས་བཤད་ཀྱི་བཟོ་འདྲ་མ་ཅིག་རྩོམ་གྱི་བཟོ་འདྲ་གི་འདྲ་ཅེས་བཤད་ཀྱི་མེད་ལ། ང་ཚོ་འཚོ་བ་དངོས་འདི་ན་དེ་རིང་སང་ཉིན་འདི་ན་མ་དངོས་གནས་ཀྱི་མར་འགྲོ་བསྡད་མཁན་རེད་བ། དམག་རྒྱབ་བསྡད་མཁན་གྱི་མི་རེད་བ། བྱས་ཙང་འདི་ལ་རང་བལྟས་ཅིག་བཤད་ཀྱི་ཡོད། བྱས་ཙང་ངས་སྐད་ཆ་མང་པོ་ཅིག་ཚུར་ཚ་ཚ་བོ་བྱེད་ཀྱི་ཡོད་རེད་ད། མ་ཉན་པ་ཚ་བོ་བྱེད་ཀྱི་ཡོད་རེད། སྐད་ཆ་རག་རག་བཟོ་ཚ་བོ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་དོན་དངོས་རང་བཤད་ཀྱི་ཡོད་ལ། དོན་དངོས་རང་། དེ་ན་ཁྱེད་རང་བྱས་ན་རེད་འདུག་མི་འདུག་མི་ཡག་ག་རེ་རྒྱུ་དག་ཡོད་པ་ཁོ་ར་ཡག་པོ་ཞིག་ཐུག་ཉིན་ཆུང་ཆུང་ཞིག་ཐུག་སོང་ན། སོ་སོ་ལས་ཕར་བརྟན་པོར་བྱུང་ན། ཁྱེད་ཉིན་ལྟར་ཞིག་གཏན་དུ་བྲོས་ཤོང་ཅེས་ལས་ཀ་ཕྱིན། ཁང་པ་ཁྲུ་ཚུ་ཧྥང་སྒོར་མོ་500་ཟིན་རྒྱུ་ཅིག་ལས་མེད་ནས་བསྡད་ཡ་མེད་ནས་ལས། ཧྲ་ཏག་ཏག་བསྡད་ཡོད་དེ་ཉིད་སྐྱིད་ཤག་ཅེས་བསྡད་ཡོད་རེད། དེ་ཉིད་ཀྱི་བརྩེ་དུང་གི་དེའི་ལམ་བུ་ག་ནས་བདེ་སྐྱིད་མཐོང་ཡོང་གི་རེད། གཅིག་ནས་བདེ་སྐྱིད་མཐོང་ཡོང་གི་རེད། གཉིས་ནས་དེ་ཉིད་ཀྱིས་དཀའ་ལས་རྒྱབ་གི་རེད། ག་ལེ་ག་ལེ་རྒྱབ་རྒྱབ་ཅིག་ག་ལེ་ག་ལེ་ཁོ་གཉིས་ལ་པགས་པ་ཅིག་ཡོང་གི་རེད་ད། དེ་ན་ང་ཚོ་ཁྱེད་རང་ཚོ་སེམས་ལ་འདི་དོགས་ལ་ཡོད་པ། འདི་ཚོང་པ་ཞེ་པོ་ཅིག་རེད་ཟེར་གི་དཔེ་དེ་འབར་དང་མ་འབར་འབར་རེད་གི། ཨ་ནི་མ་བྱེད་དགུ་བྱེད་ཐམས་ཅད་བྱེད་ལོ་གསུམ་བྱེད་དུས་ཙམ་པ་འདི་གཟིམ་ཤག་འདི་རྡིབ་ཤག་འདི་བོད་པར་ཟེར་གི་ཟེར་མཁན་འདྲ་ག་ཚོད་ཡོད། རེད་པ། དེ་ན་བཟོ་དེ་ཕ་མ། འོ་བྱོས་ད་ཨ་འོ་མ་མ་ཡི་ག་ར་ང་ཚོ་ཐད་གཏོང་ནང་མི་ཚང་མ་ལོ། སོ་སོ་གི་ལས་ཀ་སོ་སོ་གི་ཡོང་འབབ་འཚོལ་དགོས་ཀྱི་རེད། ཡིན་ནའི་ལས་ང་ཚོ་འཚོ་བ་ནང་ལ་ཡང་དངོས་གནས་ཀྱི་སྐྱིད་ཤོས་དེ་ག་རེ་འདུག་ཟེར་ན། རང་ལ་ཧ་གོ་མཁན་གྱི་མི་གཅིག་མཉམ་པོ་འཚོ་བ་བདེ་བདེ་འཚམ་འཚམ། སྤྱིར་བཏང་ཆེ། ང་ཚོ་平凡ཚ་པོ་ཟེར་བ་འཇོན་ཐང་ཚ་པོ་ཆེ། 平凡ཚ་པོ་ཆེ་ད་དེ་སྐྱིད་ཤོས་རེད་ཤག་ད། དེ་ན། བྱས་ཙང་ང་ཚོ་དོ་ལ་དངུལ་ཨོ་ཙི་ཡོད་རྒྱུ་དང་རིག་གནས་ཨོ་ཙི་ཡོད་རྒྱུ་མང་ཆེ་ག་བ་འགྲོ་རེད། མིས་མཐོང་ས་མེད་རྒྱུ་ངོ་མ་ཤེས་ཚད་ཀྱི་ས་ཆ་ངོ་མ་ཤེས་ཚད་ལ་ཨ་ནི་ཁང་པ་ཉོས་ཀྱི་ཕར་ཚལ་བཏབ་བྱས་བསྡད་ཀྱི་འདུག་བ། 远离社会བྱེད་ཀྱི་འདུག་བ། སྤྱི་ཚོགས་དང་ཐག་རིང་འགྲོ་འདུག་བ། ག་རེ་ཉོབ་ཚར་བ་ད། སྤྱི་ཚོགས་རྦད་དེ་པར་རྦད་དེ་དུད་ཚང་སོར་ཆགས་བསྡད་ཡོད་རེད་པ། གཅིག་གིས་གཅིག་རྡོག་རྫིས་དང་གཅིག་གིས་གཅིག་འདྲ་རྐྱང་རྐྱང་རེད་པ་དེང་སང་། དེ་གཉིས་གྲུབ་པ་མ་རེད་ད། དེ་ཚོ་ན་སྐྱིད་པོ་ཅི་ཡོད་མ་རེད། ཟ་ཡག་འཐུང་ཡག་དང་ཕྱི་གི་དེ་ཚོ་ད་ཁོ་ཚོ་ལས་འདི་ཁོ་ཚོ་འདི་ནས་བརྒལ་ཚར་བ་རེད་ད་ང་ཚོ། 他们已经超过了这些东西。精神ཟེར་བ་ལྷག་པར་དུ་ཁྱེད་རང་ཚོ་དགོངས་པ་བཞེས་ན་ད། ང་ཚོ་མི་ཟེར་དེ་ན་བ་ནས་ཤི་བའི་བར་དུ་ལ་ཡ། ཡིན་ནའི་འདྲ་རེད་པས། མ་ན་བ་ནས་ན་བ། ན་བ་ནས་ཤི་བའི་བར་དུ་ལ་ཡ། བརྒྱ་ཆ་100ཐམ་པའི་ནང་ནས་བརྒྱ་ཆ་80ག་རེ་ཡོང་གི་འདུག་ཟེར་ན། 情绪ཟེར་དེ་ཡོང་གི་འདུག་བ། ཏིག་ཙི་ཅིག་མ་བྱུང་ད་སྐྱིད་མ་སྐྱིད་བྱེད་ཡ། དགའ་མ་དགའ་བྱེད་ཡ། སོ་སོ་སོ་སོ། འོ་འདི་ཨ་ནི་ན་ཚ་ཚང་མ་ག་ལེ་ག་ལེ་བསླངས་ཡོང་བྱས། བརྒྱ་ཆ་80情绪ཟེར་དེ་བཟོ་གི་འདུག་བ། ཁ་སང་ངས་ཁྱེད་རང་ཚོ་ཞུས་སོང་། ང་ཚོ་ད་ལྟ་ཀྲུང་གོ་ཆ་ཚང་ལོགས་ལ་ཡ་མི་དུང་ཕྱུར་སྟོབས་ན་འདི་ག་ཆོར་ཏེ། འདི་ནང་ནས་མི་དུང་ཕྱུར་11ལྷག་ཅིག་ལ་ཡ་ད་ལྟ 抑郁症ཟེར་བ་སེམས་ཁམས་ཀྱི་ན་ཚ་ཤུགས་ཆེ་ཆུང་མ་གཏོགས་ཚང་མ་ཡོད་རེད་ད། ང་ཚོ་ཐད་གཏོང་ནང་ལ་ཡང་མི་1600འདུག་བ། འདི་ནང་ལ་ངས་བརྒྱ་ཆ་100ཁྱེད་རང་ཚོ་གཏན་འཁེལ་བྱས་ཞུ། མི་1000ཅིག་ལས་ཉུང་ཤོས་ཡོད་རེད་ད། ཤུགས་ཆེ་ཆུང་མ་གཏོགས། གཉིད་མ་ཁུག་པ། རེད་པས། ག་རེ་བསམ་བཏང་གི་ཡོད་ན་ཧ་གོ་མ་རེད། གཉིད་མ་ཁུག་ཡ། སྐྲ་ཕུད་ཡ། ག་རེ་བྱེད་ཀྱི་ཡོད་ན་ཧ་གོ་ཡ་ཅི་ཡོད་མ་རེད། སོ་སོ་སོ་མ་སྐྱིད་པ་བྱེད་ཡ། ག་རེ་བྱེད་ཀྱི་ཡོད་ན་ཧ་གོ་ཡ་ཅི་ཡོད་མ་རེད། སོ་སོ་སོ་གཞན་པའི་མཉམ་པོ་ཅིག་འགྲོ་སྙིང་འདོད་མ་རེད། ག་རེ་བྱེད་ཀྱི་ཡོད་ན་ཧ་གོ་ཡ་ཅི་ཡོད་མ་རེད། མི་གཞན་པས་སུས་ཅིག་བཤད་ནའི་ཡིད་ཆེས་མེད་པ་འདུག་ཞིག་འགྲོ་ནས། དེ་ཚོ་ཚང་མ་རེད་ད། 都是。说的嘛，真的。谢谢啊，说的好嘛。ད་ཁྱེད་རང་ཚོ་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་གནང་། ངས་ཡང་འཐེན་ཡོང་ཆོག་ཁྱེད་རང་ཚོ་བརྩེ་དུང་སྐོར་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་གནང་། ངས་ཡང་འཐེན་ཡོང་ཆོག་ལ། བཟོ་དེ་ཕ་མ་ཚང་མས་点赞རྒྱབ་རོགས་གནང་། ཐུགས་རྗེ་གནང་། 点赞རྒྱབ་རོགས་གནང་། དེ་ནས་ང་ཚོ་ད་ལྟ་དྲུག་དང་སྐར་མ་15རེད་ཤག་ལ། ད་དུང་སྐར་མ་8ཅིག་སྒུག་རོགས་གནང་། ཨ་ནི་ངས་ཁྱེད་རང་ཚོ 粉丝拉ཆོག་ལ། ཁྱེད་རང་ཚོ་榜一榜འདི་ག་རེ 粉丝གི་དགོས་མཁན་ཡོད་ན་榜一榜二榜三སྒང་རྒྱུགས་ཨ། སྐར་མ་8ཅིག་ཕྱིན་སོང་། ངས 粉丝拉གི་ཡིན། ཏིག་ཙིག་སྒུག་རོགས་གནང་དགོས་ཅེ། ཐུགས་རྗེ་གནང་། 下一个啊，ཐུགས་རྗེ་གནང་། འདི་ཤུགས་དེ་ཡོང་རོགས་གནང་། དེ་ལ་སྐུ་ཁམས་བཟང་། ལགས་སོ་ལགས། གསུང་རོགས་གནང་ལགས། རྒན་ལགས་ང་དེ་ད་རྩིས་ཐང་སྐོར་རྒན་ལགས་ཅིག་དྲི་ཡ་མེད། འཕྲུལ་ལས་སྐོར་དེ་རྒན་ལགས་དེ་རྒན་ལགས་དེ་ག་དུས་ཕེབས་ཀྱི་ན་ཅིག་ཞུ་ཡ་རྒན་ལགས། བོད་སྐད་ལ། རྒན་ཁྲིམས་རྩོད་པ་ཞིག་མེད་པས་རྒན་ལགས། ཨ་ནི་ང་ཚོའི་ཁྲིམས་རྩོད་པ་རྒན་ཆོས་སྐྱིད་ལགས་རེད་པ་ལགས། རྒན་ཆོས་སྐྱིད་ལགས་ག་དུས་ཕེབས་ན་རྒན་ལགས། ལོ་ལོ་ལགས་སེ། རྒན་ལགས་星期六དགོང་དག་ཡོང་གི་རེད་ལགས། 星期二དང་星期六དགོང་དག་ཡོང་གི་རེད་ལགས། ལགས་སོ་རྒན་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་རྒན་ལགས་ཐུགས་རྗེ་ཆེ། ལོ་ལོ་ལོ། 星期六ལ་ཕེབས་ཡོང་རོགས་གནང་། ཐུགས་རྗེ་གནང་། ལོ་ལོ་ལོ། ལོ་གལ་ནོ་མ་རེད་ལགས། འདི་ཞུ་དུ་ཡོང་རོགས་གནང་། ཤ་ཡོད་ཨ། 谢谢谢谢啊，谢谢。直播间所有的朋友们帮我点点赞啊，ཚང་མས་点赞རྒྱབ་རོགས་གནང་། ཐུགས་རྗེ་གནང་། ལྷོ་ཁོག་ང་ཚོ་བརྩེ་དུང་ནང་ནས་ད་རེད་པ། རང་ལ་ཡ་སྡུག་བསྔལ་དང་རྒྱབ་གཏོད་བྱེད་མཁན་དེ་ཟླ་བ་ཟེར་མཁན་མི་དེ་རེད་ད། ཡིན་ནའི་ལས་འདིའི་གཞུག་ལ་ཡ་བཀྲ་ཤིས་ཟེར་མཁན་མི་ཡག་པོ་ཞིག་ཐུག་སོང་ན། རང་གིས་དེ་ཡ་ཉེས་པ་དེ་དེ་བཏང་དེ། ག་རེ་ཟེར་རེད། ང་རང་ལ་ཡིད་ཆེས་བྱེད་མི་འདུག་ད་ང་སྤུ་གུ་ཡིད་ཆེས་མེད། ང་འགྲིག་གི་མེད། ང་ཁོང་ཁྲོ་ཟ་གི་འདུག་བརྙས་བཀོ་ག་མ་ཡིན་ད། ཟླ་བ་གིས་བྱེད་རྒྱུ་གི་ལས་ཀ་སྡུག་པ་སོ་སོ་རྒྱབ་གཏོད་བྱེད་རྒྱུ་དེ་རང་གིས་བཀྲ་ཤིས་ཟེར་མཁན་སྤུ་གུ་དེ་ཡ་ཉེས་པ་བཏང་བྱས་དེ་རེད་ད། ཁོ་དངོས་གནས་ཀྱི་སོ་སོ་ཅིག་བརྩི་བཀུར་བྱེད་ཡག་གི་བསམ་བློ་ཡོད་ནའི་ལས། 所以这些都是错的，家人们。མཁྱེན་སོང་ངས། ནོར་བ་རེད་ལ། ངས་དུས་རྒྱུན་ཁྱེད་རང་ཚོ་བཤད་འདུག་བཀྲ་ཤིས་བཀྲ་ཤིས་རེད། ཟླ་བ་ཟླ་བ་རེད། སྒྲོལ་མ་སྒྲོལ་མ་རེད། གཡང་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 རེད་ད། 每个人都不一样。ཡག་པོ་ཐུག་དུས་ཡག་པ་མིག་ཡར་ཁ་ཕྱེ་བྱས་ལྟ་ཐུབ་པ། སྡུག་པོ་ཐུག་དུས་སྡུག་པ་ལ་ཁ་ཐུག་ཁ་ཐུག་བཞག་ཐུབ་པ། མཁྱེན་སོང་ངས། ཡིན་ནའི་ལས་རྦད་དེ་ཅིག་ག་རེ་ཟེར་རེད། ཞེན་པ་ལོག་པའི་བཟོ་འདྲ་བྱས་སོང་ན། འདི་ང་ཚོ་心理学角度ག་ནས་སེམས་ཁམས་ག་ནས་བཤད་སོང་ན། 不是别人的错，是你的错。སོ་སོ་གི་བློ་སྟོབས་རང་གི་བསམ་བློ་གི་ནུས་པ་མ་འདང་པ། འོ་འདི་རེད་ད། བསམ་བློའི་ནུས་པ་ཆུང་ཆུང་ལས་ཡོད་མ་རེད། བྱས་ཙང་རང་ལ་ཡ་ཡག་ག་མ་གཏོགས་སྡུག་ག་ཅིག་ཐུག་ས་ཡོད་མ་རེད་ད། སྡུག་ག་ཏིག་ཙམ་ཐུག་སོང་རང་ཡོང་གི་མ་རེད་ད། མི་དེ་མ་སོང་ན་ཡ་ང་ཚོ་མེ་ཏོག་དེ་མ་སོང་ན་ཡ་ཅེས་སོན་ཐུབ་གི་མ་རེད་ད། 真的。好，下一位啊，谢谢谢谢谢谢。 བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། འདི་ཤོག་གུ་དེ་ཡོང་རོགས་གནང་། 好，下一位啊。ད་ཁྱེད་རང་ཚོ་སྐད་ཆ་དྲིས་ན་ཡོད་ན་ཨང་ཀི་དང་པོ་ཞིག་རྒྱབ་རོགས་གནང་། ཨང་ཡ་འཐེན་ཆོག་ཐུགས་རྗེ་གནང་། ལོ། སྐུ་ཁམས་བཟང་། ཁམས་བཟང་ལགས། ལོ་གསུང་རོགས་གནང་། ལགས་ང་དགའ་རོགས་ཅིག་ཡོད་པ། དེ་ཆ་དེ་ནི་ཡག་ན་མ་དེ་ནི་ཡག་ན། དེ་འདྲའི་ལབ་དགོས་ཡ་རྒྱུ་མཚན་ག་རེ་ག་རེ་བྱས་སོང་། ཁྱེད་དེ་ཆེ་མ་སོང་ནི་དེ་ནི་ཡག་ན་ཟེར་གི་ན་བཀའ་དྲིན་ཞུ། མི་འདི་རང་ལ་ཡ་དེ་ནི་ཡག་ག་ཡོད་ན་གཡུག་བཞག་དགོས་ན་བསམ་ཡག་གི་བསམ་བློ་འདི་འདྲས་ཅིག་ག་འདྲས་སེ་སླེབས་པ་རེད། ག་རེ་རྐྱེན་པས་སླེབས་པ་རེད། མོ་རང་གིས་ཁྱེད་རང་ལ་ཡག་པོ་བྱེད་ཀྱི་མི་འདུག་འོ་ན་ཁྱེད་རང་འདི་གཉིས་པོ་དེ་གཉིས་གྲོགས་མི་འདུག་འོ་ན་གདེང་ཚོད་སུ་མི་འདུག་འོ་ན་ཡིད་ཆེས་སུ་མི་འདུག་དེ་ནི་ཡིད་ཆེས་སུ་ཁེལ་མི་འདུག་ཁྱེད་རང་གིས་མོ་རང་ལ་ཡིད་ཆེས་མི་འདུག་ཟེར་བ་རེད་པས། རྒྱུ་མཚན་ག་རེ། མོ་རང་སྙིང་རྗེ་མོ་ཆེ། འོ་ན་མོ་རང་གི་འཁྲིས་ལ་ཡ་ཅིག་བུ་གི་རོགས་པ་ཟེར་ནའི་འདྲ་དེ་ཚོ་མང་པོ་ཡོད་རེད། འོ་ན་མོ་རང་གི་ལས་ཀས་རྐྱེན་པ་རེད། འོ་ན་མོ་རང་གི་བྱེད་སྟངས་དེ་ཅིག་ག་རེ་ཟེར་ཕིག་ཕིག་ཚ་པོ་ཆོག་རེད་ག་རེ། མ་རེད་གི་ན་ང་གཉིས་དེ་མ་ཐུག་པ་ལོ་བརྒྱད་ཟིན་འགྲོ་གི། ཨ་ནི་ཆ་དེ་གི་མ་མིན་བསམ་གི། ཁྱེད་རང་གཉིས་མ་ཐུག་པ་ལོ་བརྒྱད་ལ། ཨོ་ལ། ག་འདྲས་ཁྱེད་གཉིས་ཁ་པར་སྒང་ལ་དགའ་རོགས་སྒྲིག་བྱས་བསྡད་ཡོད་རེད་པས། རེད་ལ། ལོ་བརྒྱད་སྒྲིག་བྱས་བསྡད་ཡོད་རེད་པས། རེད་ལ། ལོ་ག་ཚོད་ཡིན་པ། ཁྱེད་རང་གཉིས་ལོ་ག་ཚོད་ནས་བྱས་འགོ་བཙུགས་པ་རེད། ལོ་20ཐམ་པ་ནས། ད་ལྟ་ལོ་ག་ཚོད་རེད། ལོ་28རེད་པས། ད་ང་ལོ་27། མོ་ལོ་28། མོ་རང་མནའ་མ་ཕྱིན་ཡོད་མ་རེད་པས། ཨོ་ལ་མ་ལ། ཨ་ནི་ཁྱེད་གཉིས་འཆར་གཞི་ག་འདྲས་རེད། ཁྱེད་གཉིས་ག་འདྲས་སྐད་ཆ་བྱེད་ཡོད། ཨ་ནི་ད་微信ནང་ཅང་སྐད་ཆ་ལབ་བསྡད་གི་ཡོད། སྐད་ཆ་ལབ་གི་རེད་པ། སྐད་ཆའི་ནང་དོན་ག་རེ་ག་རེ་བཤད་བསྡད་གི་ཡོད། ཁྱེད་གཉིས་ད་ལོ་བརྒྱད་ཙམ་འདུག་ཁ་པར་ནང་ལ་མ་ཐུག་པ་འདུག་འབྲེལ་བ་བྱེད་དུས་ད་དེ་ལོ་9དང་10བར་ག་འདྲས་ག་རེ་བྱེད་ཉན་པ་ཅིག་སྐད་ཆ་བྱས་པས། སྐད་ཆ་ག་རེ་བྱེད་ཀྱི་མ་ཤེས་ན། དུས་རྒྱུན་ག་རེ་བཤད་བསྡད་ཀྱི་ཡོད། ཟས་པས་བཏུང་བས་ཉལ་བས། ཨོ་དུ་ལས་ཀ་འགྲོ་གི་ཡོད་རེད་ན། མོ་སྐད་ཆ་འདྲ་ལབ་ངས་སྐད་ཆ་འདྲ་ལབ་ཟེར་བསྡད་གི་ཡོད། སྐད་ཆ་ག་རེ་ལབ། ཟས་པས་བཏུང་བས་ཉལ་བས་ག་པར་འགྲོ་གི་ཡོད། འདི་རེད་པས། རེད་ལ། 说的朋友们，这叫男女朋友吗？ དེ་དགའ་རོགས་ཟེར་གི་རེད་པས་ལ། ཁྱེད་གཉིས་ས་ཆ་ཐག་རིང་པོ་ཡོད་རེད་པས། ཐག་དཔེ་རིང་པོ་ཡོད་མ་རེད། ལོ་8་ནང་བརྗེད་མ་ཐུབ་ཡ་རྒྱུ་མཚན་ག་རེ། ང་མོ་དགའ་པོ་ཡོད་པ། ཨ་ནི་མོ་ང་དགའ་པོ་ཡོད་རེད། ཨ་ནི་མོ་ལས་ཀ་ཤེས་ཟེར་ཏེ་ངས་མོ་སྒུག་ཟེར་ཏེ་ཨ་ནི་དེ་འདྲ་ཟེར་རེད། མོ་རང་གིས་ཁྱེད་རང་ལ་དགའ་པོ་ཡོད་ཟེར་དེ་ཁྱེད་རང་གིས་ག་དུས་ཧ་གོ་བྱུང་། ག་འདྲས་ཧ་གོ་བྱུང་། ག་འདྲས་དགའ་པོ་འདུག་ང་གཉིས་ཆ་ཟེར་ཏེ་ཡོད་མ་དེ་ནང་མི་གང་ཚང་གི་ཚོར་གི་ཡོད་རེད། ནང་མི་ཚང་མས་ཁྱེད་གཉིས་ལོ་8་ཁ་པར་ནང་འབྲེལ་བ་བྱེད་བྱེད་བསྡད་པ་ཧ་གོ་ཡོད་རེད། འོ་རེད་ལ། ནང་མི་ད་ཁྱེད་གཉིས་ལོ་8་འདུག་སྟེ་ད་ཁྱེད་གཉིས་གཅིག་ཆང་ས་རྒྱབ་ཉན་པ་གདོང་ཐུག་ཉན་པ་གཅིག་བྱེད་ཟེར་འདྲ་ཟེར་གི་འདུག་གས། ཟེར་གི་གི་དུ་མོ་ལས་ཀ་གྲ་ཚ་བོ་ཞིག་ཟེར། ཐུག་པར་འགྲོ་ལམ་འདུག 这是一个很特殊的恋爱方式啊，所以你们觉得这是谈恋爱吗？这算是谈恋爱吗？ ཁྱེད་རང་གཉིས་ད་ལྟ་དཔེར་ན་ཆ་བཞག་ན། རང་ཁ་ལག་ཟས་པས་རང་དྲན་གྱིས་ཟེར་སྐད་ཆ་དེ་ཚོ་ཕུད་པས། ད་ང་གཉིས་ཁ་པར་ནང་ལ་ཡང་འབྲེལ་བ་བྱེད་བྱས་ལོ་8་ཕྱིན་བཞག་ད་ང་གཉིས་ལོ་9་པ་དང་10་པ་ལ་ཡ་ད་ང་གཉིས་ག་རེ་བྱེད་ག་ག་འདྲས་སེ་རང་ཚུར་ཡིན་པ་ངས་ཕར་ཡིན་པ་ཡང་ན་ང་གཉིས་ག་དུས་ཐུག་ག་ཟེར་འདྲ་བཤད་གི་ཡོད་པས། བཤད་གི་ཡོད་ལ། ཨ་ནི་ག་རེ་ཟེར་འདུག་མོ་ལས་ཀ་བྲེལ་བོ་ཚ་བོ་བྱས་ན་སླེབས་ཚུར་སྒུག་སླེབས་ཚུར་སྒུག་ཟེར་ཡ་ད་དུ་སྒུག་པ་ཡིན། ཁྱེད་རང་སུང་ཅང་གི་འོ་མ་རེད་པས། ལོ་8་ཙམ་ཞེ་པོ་བྱས་བྱས་བསྡད་ཉན་པས་ད། ལགས་སེ། ད་དུང་ཁྱེད་རང་གཉིས་ཀྱི་ད་ལྟའི་འབྲེལ་བ་བྱེད་སྟངས་འདི་ག་ནས་དགའ་རོགས་ཟེར་ཡ་འདི་དང་བརྩེ་དུང་ཟེར་ཡ་འདི་ཧ་ལམ་འབྲེལ་བ་ཟེར་མི་འདུག་ལ། ལགས་སེ། གཅིག་རོགས་པ་གཉིས་ཕར་ཚུར་སེམས་ཁུར་བྱེད་ཁ་པར་རྒྱབ་རྒྱབ་ཟེར་འདི་འདི་ཚོར་ཞིག་འདུག་ད། དངོས་གནས་ཀྱི་ག་རེ་འདྲ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བརྩེ་དུང་ཟེར་ཡ་དེ་སེམས་ཀྱི་འཁྱེར་སོ་ག་ནས་འགྲོ་དུས་ཙམ་པ། དཔེར་ན་ཆ་བཞག་ན་ཁྱེད་རང་གིས་ང་མོ་རང་དགའ་བོ་ཞེ་པོ་ཡོད། མོ་རང་གིས་ང་དགའ་བོ་ཞེ་པོ་ཡོད་ཟེར་ཡ་གི་སྐད་ཆ་དེ་བྱུང་ཚར་བ་ཡིན་ན་ཁྱེད་གཉིས་གཉིས་ལོ་8་ཙམ་འདུག་བསྡད་ཐུབ་ཀྱི་མ་རེད་ད། ལགས་སེ། 有的时候感情这个东西它是很冲动的，情感ཟེར་དེ། སོ་སོ་མི་གཅིག་ལ་དངོས་གནས་དགའ་ཡག་གི་བསམ་བློ་དང་ཤུགས་ཆེན་པོ་སླེབས་སོང་ན་ལམ་སང་ཐུག་ག་འགྲོ་ཉེན་འདུག་གི་ད། ཁྱེད་གཉིས་ལ་དགའ་པོ་ཞེ་པོ་ཡོད་ཟེར་ཞིག་མ་གཏོགས་ཐུག་ཡག་གི་དེ་冲动བྱས་མི་འདུག་ག་ལས་ན་ལོ་8་ཙམ་འདུག་བསྡད་ཐུབ་དུས་ཞེ་པོ་རེད་ཁྱེད་གཉིས། བྱས་ཙང་བུ་ངས་ཁྱེད་རང་ལ་ཡ་ད་དུང་ཁྱེད་རང་ལ་ཕར་ཅིག་ག་རེ་ཟེར་རེད། སྒོ་དང་མ་སོང་ནས་ཕར་ཅིག་ཕྱེ་ཅིག་ཁྱེད་རང་མིག་བསྟན་དགོས་ཨ། ཁྱེད་གཉིས་ཀྱི་འབྲེལ་བ་དེ་ལ་ཡ་བརྩེ་དུང་ཟེར་དགའ་རོགས་ཟེར་དེ་ཟེར་གི་མི་འདུག་ཨང་། མ་རེད་ཤག་དངོས་གནས་ཀྱི་བརྩེ་དུང་ཡོད་པ་དང་དགའ་རོགས་ཟེར་འདྲ་ཡིན་ན་ཁོ་བྱུང་གི་ཡོད་ནའི་འདྲ་བྱུང་གི་མེད་ནའི་མ་མཐའ་ས་ལ་ཐུག་ཚར་ཡོད་རེད་ད། ཨ་ནི་ཚུར་མནའ་མ་དང་ཕར་མག་པ་འདི་ད་ཕར་བཞག་བྱས་མ་མཐའ་ས་ལ་ཐུག་ཚར་ཡོད་རེད་ད། མ་རང་གིས་ཨ་ནི་ཕར་ཚུར་སྒུག་ཨ། ང་ལས་ཀ་འདུག་སེ་བྱེད་དགོས་ཟེར་དུས་ཁྱེད་རང་གིས་སྒུག་བསྡད་དགོས་རེད་པས། རེད། མ་རེད་ད་ང་སྒུག་ཐུབ་མི་འདུག་ང་རང་ཐུག་སྙིང་བྲོ་གི་རང་ལས་ཀ་བྱེད་ང་ཕར་ཚུར་ཡོང་གི་ཡིན། རང་ལ་བསམ་བློ་དེ་འདྲ་མི་འདུག་所以你们 མོ་ཐག་རིང་པོ་འདྲ་ལས་ཀ་བྱེད་ན་དེ། རེ་བ་ལ་ཡ་ཁྱེད་རང་གཉིད་སད་རོགས་གནང་། ལགས་སེ། ཁྱེད་གཉིས་དེ་བརྩེ་དུང་གི་དགའ་པོ་བྱས་པ་ཟེར་དེ་མ་རེད། ལགས་སེ། ཁྱེད་གཉིས་དེ་ད་ཅིག་ཁ་པར་ནང་ལ་ཡ་སྐད་ཆ་བཤད་ས་དང་དེ་འདྲས་ཅིག་མེད་བསྡད་པའི་སྐབས་ལ་ཡ་ཨ་ནི་ཕར་ཚུར་བཤད་ས་ཙམ་ཟེར་ད། ལགས་སེ། མཁྱེན་སོང་ངས་ལགས། མཁྱེན་སོང་། དངོས་གནས་ཀྱི་མི་གཉིས་བར་དུ་ལ་ཡ་དགའ་པོ་དང་བརྩེ་དུང་ཡོད་སོང་ན། མོ་རང་ཚུར་ཡོང་ཐུབ་ཀྱི་མེད་ནའི་འདྲ་ང་ཕར་འགྲོ་ཐུབ་ཀྱི་མེད་ནའི་ལས་དེ་གཉིས་དཀྱིལ་ནས་སུས་སུ་ལ་བརྩེ་བ་ཤུགས་ཆེ་དེ་བརྒྱ་ཆ་100་ཐུག་ག་འགྲོ་གི་རེད་ད། ལགས་སེ། ནི་ཁྱེད་གཉིས་འདི་བྱས་མི་འདུག 你们两个纯粹是一个普通朋友的关系。 ལགས་སེ། ཁྱེད་རང་གི་གྲོགས་པོའི་བར་གྱི་ཅིག་རོགས་པའི་བར་གྱི་འབྲེལ་བ་དེ་བརྩེ་དུང་ལ་འཛིན་བྱས་དེ་ནོར་བ་རེད་ལ། ལགས་སེ། མཁྱེན་སོང་ངས་ཇོ་ལགས། མཁྱེན་སོང་། ངས་ཁྱེད་རང་ལ་ཡ་ག་རེ་ཞུ་ཡིན་ཟེར་ན། སྐད་ཆ་ཅིག་གནང་བྱས་ད་ལོ་9་པ་ག་རེ་བྱེད་ག་ང་གཉིས་མུ་མཐུད་འདུག་སེ་བསྡད་ཉན་པ་ཡང་ན་རང་ཚུར་ཡོང་ག་ཕར་ངས་ཕར་ཡོང་ག་ང་གཉིས་ཅིག་ཐུག་ཏོ། ང་གཉིས་སྐད་ཆ་བྱེད་དོ། ཨོ་ད་ཐུག་ཡ་མེད་ན་བཞག་ན། ལགས་སེ། མཁྱེན་སོང་ངས། མཁྱེན་སོང་། ད་གལ་སྲིད་ཐུག་བྱེད་དགོས་ཟེར་ན་ཤོར་ན། སྤུ་གུ་ཟེར་གྱི་དེ་མཚམས་གཅིག་ཏུ་བརྩེ་དུང་ཟེར་གྱི་དེ་བློ་སྟོབས་དགོས་ཀྱི་རེད། མཁྱེན་སོང་ངས། ལགས་སེ། ཤོར་ཞེས། ལགས་སེ། ལོ་ག་ཚོད་ཡིན་ལབ་པ། ལོ་ག་ཚོད། ལོ་26། ལོ་26། ལོ་17གྱི་སྤུ་གུ་བཟོ་འདུག་བ། ལགས་སེ། ཁྱེད་གཉིས་འདི་ལ་ཡ་བརྩེ་དུང་གི་ནང་གི་དགའ་རོགས་ཟེར་དེ་མ་རེད། ཁྱེད་གཉིས་རོགས་པ་ཙམ་ཟེར་ཨུང་བ། ལགས་སེ། མོ་རང་ལ་སྐད་ཆ་དྲིས། ད་ང་གཉིས་ཡང་སྙིང་དགའ་པོ་བྱེད་མཁན་ཡིན་པས། དགའ་པོ་བྱེད་ན་ད་ང་གཉིས་ལོ་8ཙམ་ཞིག་འདུག་བསྡད་ཤག་ད་ཕལ་ཆེར་ཡོང་མི་འདུག་ད་ལོ་དགུ་པ་ང་གཉིས་ཅིག་ག་རེ་བྱེད་ཉན་པ་ཅིག་ཤོ་སྦག་རེ་རྒྱབ་ཅིག་ཅིག་བྱེད་ཉན་པ་ག་རེ་ཕར་ཡོང་ཉན་རེ་ཚུར་ཡོང་ཉན་རེ་ཅིག་བྱེད་དུ་ལབ་ཨུང་བ། ལགས་སེ། ད་དེ་ནས་ཁྱོད་ནས་མ་ཡོང་ན་ཨ་ནི་བཞག་ན། ལགས་སེ། ཨེ་ཡ། 有很多人不知道什么是。 好，谢谢啊，所有的朋友们，བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། དེ་ནས་ད་ང་ཚོ་ད་ལྟའི་ཐད་གཏོང་ཞག་ལམ་དེ་ཡ། ང་ཚོའི་ནང་མི་ཚོ་ཏིག་ཙམ་སྒུག་རོགས་གནང་། བ་ངའི་མར་མ་སང་སྐར་མ་3ཅིག་སྒུག་རོགས་གནང་། བཀའ་དྲིན་ཆེ། 所有的朋友们啊， ད་དེ་ནས་ངས་ད་ལྟ་དེ་ཡ་ཁྱེར་བདེ་ཅིག་ཧྲང་བཞག་ཡོད་ལ། ང་ཚོ་ཁྱེར་བདེ་དེ། ཁྱེར་བདེ་དེ། 40། 50ཙམ་བསྡད་ཤག་ལ། སྐར་50ཙམ་བསྡད་ཤག་ད་དེ་རྫོགས་སོང་ན་ད་རིང་གི་ཨ་ཅག་ཆུ་བ། དེ་བྱས་དེ་ནས་ང་ཚོ་ཏཱ་ལི་གསུམ་བཞི་ཞིག་འཚོལ་བཞག་རེད། ཁྱེར་བདེ་བཙོང་མཁན། གཞུག་གུ་ཁོ་ཚོས་བཙོང་གི་རེད། ཨ་ནི་ངས་དེ་བཙོང་ཡ་མེད་ལ། བྱས་ཙང་ཁྱེད་རང་ཚོ་ད་ལྟ་ཁྱེར་བདེ་ཉོ་དགོས་མཁན་ཡོད་ན་རྒན་ལགས་འདི་ནས་ཉོ་འདོད་ཡོད་པ་ཡིན་ན། ཨ་ནི་འདི་ནས་ད་ལྟ་ཤ་བཏང་བྱེད་རོགས་བྱེད། ངས་ད་ལྟ་དེ་ཡ་རྐང་10ཅིག་ཧྲང་བཞག་ཡོད། རྐང་10ཅིག་རྐང་10ཅིག་ང་ཚོ་བ་ཡིན་བར་མ་སང་སྐར་མ་3ཅིག་སྒུག་ཨ་སྒུག་ཅིག་ཨོ་སྐར་མ་3རང་བྱེད། སྐར་མ་3རང་བྱེད། ཁྱེད་རང་ཚོ་ཁྱེར་བདེ་དགོས་མཁན་ཡོད་ན་ལམ་སང་ཤ་བཏང་བྱེད་རོགས་བྱེད། ཁྱེར་བདེ་འདི་ནང་ལ་ཡ་ང་ཚོ་གཞས་5000ཙམ་ཅིག་ཡོད་རེད་ད། འདི་ནང་ལ་ཡ་ཆང་གཞས། སྒོར་གཞས། འབྲོག་གཞས། མུ་འབྲེལ་གླུ་དབྱངས། ལྷ་མོའི་རྣམ་ཐར། སྒྲ་སྙན་ཞབས་བྲོ། དེ་ནས་རྒྱ་གར་བོད་གཞས། 经典的老歌，经典流行歌。 དེ་ནས་ང་ཚོ་ཁྱིམ་ཚང་གླུ་དབྱངས། ད་དུང་བརྙན་ཐུང་600ཙམ། ཁྱོན་བསྡོམས་པའི་5000ཙམ་ཅིག་ཡོད་རེད་ལ། གཞས་འདི་ཚོ་ཚང་མ་ལོ་ང་ཚོ་ཅིག་ད་གཡོ་ཕང་ཅིག་བཟོ་དགོས་ཀྱི་ལབ་ཅིག་ད་ག་ཚོད་སྒོར་མོ་ཅིག་རྒྱང་བཞག་རྒྱུ་དེ་འདྲ་ཅིག་མ་རེད། ཅོ་གི་ལོ་གཅིག་ཙམ་ནང་ལ་ཡ་ཉི་མ་རེ་རེ་གསུམ་ཙམ་བཞི་ཙམ་བླུགས་བྱས་བྱུང་བསྡད་པ་དེ་འདྲ་ཅིག་རེད། ལྷག་པར་དུ་ང་ཚོ་ཁྱེད་འདི་ལྷ་མོ་དང་སྒྲ་སྙན་ཚང་མ་སོ་སོ་སོ་འདྲ་སྒམ་འདྲ་སྒམ་འདྲ་སྒམ་བཟོས་བྱས། སོ་སོ་སོ་དབྱེ་བ་བཅོས་བྱས་བཞག་བཞག་ཡོད་རེད། བྱས་ཙང་ཚང་མ་ལོ་ཐུགས་རུ་བདེ་པོ་བྱས་བྱས་ཉོ་རོགས་གནང་། ཁྱེར་བདེ་དེ་སང་ཉིན་རང་གཞིས་ཀ་རྩེ་སྔོན་ལྗོངས་ནས་包邮བྱས་བྱས་ཁྱེད་རང་ལག་པའི་ནང་བསྐུར་གྱི་རེད་ལ། བོད་ནང་ལ་ཡིན་པའི་གཞུག་གུ་ཉི་མ་གསུམ་ནས་ལྔའི་བར་དུ་ཁྱེད་རང་ལག་པའི་ནང་སླེབས་ཀྱི་རེད། བོད་ནང་ལ་ཡིན་པའི་གཞུག་གུ་ཉི་མ་གསུམ་ནས་ལྔའི་བར་དུ་ཁྱེད་རང་ལག་པའི་ནང་སླེབས་ཀྱི་རེད་ལ། དེ་ནས་ག་རེ་ཟེར་སོང་ན། ཁྱེར་བདེ་དེ་ལག་པའི་ནང་སླེབས་བྱས་གལ་སྲིད་ཡག་པོ་མི་འདུག་ན་ཁ་ཐུག་ང་ཚོ་ཡ་ཡག་པོ་མི་འདུག་ང་དགོས་མེད་ཟེར་ལབ་ན་ཁ་ཐུག་ཁྱེད་རང་118ལམ་སང་ལོག་གི་རེད་ལ། ཁྱེད་ཚོ་ཁོང་ཁོང་ཐོག་ཐོག་བྱས་ཡོད་མ་རེད། བྱས་ཙང་ཚང་མ་ལོ་ཐུགས་བློ་བདེ་པོ་སྒང་ནས་ཉོ་རོགས་གནང་། འདི་ནས་ཁྱེར་བདེ་དེ་གི་ག་རེ་བེད་སྤྱོད་བཏང་སྟངས་ག་རེ་ཟེར་ན། ང་ཚོ་ཁ་པར་གྱི་ཁྲུང་ཏེན་ཤིང་ཁ་གོ་གོ་བྱས་པ་ཡོན་ཤིང་འདི་དང་སོ་ཡོད་རྒྱུ་དེ་གཉིས་གཉིས་རྒྱུ་ས་ཡོད་པའི་གཞུག་གུ་ཨ་ནི་མོ་ཊ་དང་དབྱིངས་ཤང་དང་སྦག་སྦག་ཟེར་ཡ་ཡོད་མ་རེད། ཚང་མའི་ནང་འགྲོ་གི་རེད། ཐུགས་བློ་བདེ་པོ་གནང་ཨ། མཁྱེན་སོང་ངས། 谢谢所有的朋友们，赶紧下单啊。 ཉོས་ཚར་མགྱོགས་ཀྱི་ཡི་ཕ་སི་རྒྱབ་རོགས་གནང་། ཀུང་ཕིང་ང་ལ་ཡི་ཕ་སི་རྒྱབ་རོགས་གནང་། རྐང་10རང་ལས་མེད་ལ། རྐང་10རང་ལས་མེད་ལ། 还有四个，所有的朋友们，还有四个啊。 ད་དུང་རྐང་བཞི་འདུག་ལ། ད་དུང་རྐང་བཞི་འདུག་ལ། 我们最后1分钟啊，所有的朋友们，好，需要的赶紧下单啊，家人们，需要的赶紧下单，需要的赶紧下单啊。 ཉི་མ་གསུམ་ནས་ལྔའི་བར་དུ་ཁྱེད་རང་ལག་པའི་ནང་སླེབས་ཀྱི་རེད། སང་ཉིན་རང་གཞིས་ཀ་རྩེ་སྔོན་ནས་བསྐུར་གྱི་རེད་ལ། ང་ཚོ་འདི་ནང་གཞས་ཚང་མ་ལོ་ཡག་པོ་རྐྱང་རྐྱང་རེད་ལ། ཁྱེད་རང་ཐུགས་རུ་བདེ་པོ་གནང་ཞིག་ཆང་གཞས། སྒོར་གཞས། འབྲོག་གཞས། མུ་འབྲེལ་གླུ་དབྱངས། ལྷ་མོའི་རྣམ་ཐར། སྒྲ་སྙན་ཞབས་བྲོ། 经典的老歌，经典流行歌。 དེ་ནས་ག་རེ་ཟེར་དགོས་རེད་ཟེར་ན། དེ་ནས་ང་ཚོ་རྒྱ་གར་བོད་གཞས། དེ་ནས་མུ་འབྲེལ་གླུ་དབྱངས། ད་དུང་ང་ཚོ་བརྙན་ཐུང་600ཙམ་ཤོར་རེད། བརྙན་ཐུང་600ཙམ་ཞིག་ཁྱོན་བསྡོམས་པའི་5000ལྷག་ཙམ་ཤོར་རེད་ལ། ཁྱེད་རང་གིས་འདི་བེད་སྤྱོད་བཏང་བྱས་ལོ་གཅིག་ཕྱིན་ནས་ཨབ་ས་ཡོད་གི་མ་རེད། ཡིན་ནའི་ལས་ད་མི་ཡང་ངས་བཙོང་གི་ཡོད་རེད་པ། ཁྱེད་རང་ལག་པའི་ནང་སླེབས་ཡག་པོ་མི་འདུག་ན་ཁ་ཐུག་ང་ཚོའི་ལས་ཀ་བྱེད་མཁན་ལ་ཡ། ང་རྒན་ལགས་དེ་ནས་ཉོས་མེད་དེ་རྫུན་མ་རེད་ཤག་ལབ་ད། ཁ་ཐུག་ཁྱེད་རང་གི་118དེ་ལམ་སང་ལོག་གི་རེད། ཁོང་ཁོང་ཐོག་ཐོག་མེད་པ། བྱས་ཙང་སེམས་ཁྲལ་མ་གནང་། མཁྱེན་སོང་ངས། ང་ཚོ་གླིང་གའི་དུས་ཚོད་ལ་ཡ་སླེབས་འགྲོ་ཡོད་རེད་ལ། ཚང་མ་ལོ་མོ་ཊ་ཡོད་པ་དང་ཚང་མས་ཅིག་ཕར་ཚུར་འགྲོ་དུས་གཞས་ནི་ཉན་གི་རེད། ཨ་ནི་སྒོར་མོ་30་40སྤྲད་བྱས་དེའི་དཀྱིལ་ནས་གཞས་གསུམ་ཙམ་གཉིས་ཙམ་ཅིག་སོ་སོ་དགའ་བ་དེ་འདུག་བསམ་བྱས་ཉོས་བྱས། གཞན་པའི་ཚང་མ་ཕན་མ་ཐོགས་དེ་འདྲ་ཉོས་པ་ལས། ཨ་ནི་འདི་ཚོད་ལྟ་ཞིག་གནང་དང་། འདི་ད་ལྟ་ང་ཚོ་བོད་ནང་ནས་ཁྱེར་བདེ་ནང་གི་རྒྱལ་པོ་ཡིན་ཟེར་ལབ་ན་ཆོག་གི་ཡོད། ཧམ་པ་བྱས་མེད། མཁྱེན་སོང་ངས། འདི་ཧམ་པ་བྱས་མེད་ད་ལ། ཧམ་པ་བཤད་རྒྱུ་བྱས་མེད། ཨའོ་ཐུགས་རྗེ་གནང་ཞུ་བ་ཡིན། 还有两个啊。ང་ཚོ་ཉོས་ཚར་རྒྱུ་ཚང་མས་公屏ང་དེ一拍རྒྱབ་རོགས་གནང་ཨ། 一拍རྒྱབ་རོགས་གནང་། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ཉོས་ཚར་རྒྱུ་ཚང་མས 一拍རྒྱབ་རོགས་གནང་། 抓紧时间啊，朋友们。手机里面可以吗？ འགྲིག་གི་རེད་ལ། ཁར་ཐུག་ང་ཚོ 充电线 ཁ་གོ་གོ་ཅིག་མེད་པས། ཁོ་དེ་ཁྱེར་དེ་ག་འདི་འདུག་སེ་མ་བརྒྱུད། ཨ་ནི་ཁར་ཐུག་ཁ་པར་ནང་ལ་ཡང་འདུག་སེ་བརྒྱུད་ན་ད་རེད་ལ། 直接插就行了。直接插就行了，谢谢谢谢，感谢所有的朋友们啊。 འདི་དངུལ་མ་སྤྲད་རྒྱུ་གཉིས་ཅིག་འདུག་ལ། འདི་ཕ་ཕི་ཧ། 还有两个所有的朋友们， རྐང་གཉིས་འདུག་ལ། རྐང་གཉིས་རྐང་གཉིས། 抓紧时间啊。 6点半到了啊， མགྱོགས་པོ་བྱེད། 苹果手机 སྣང་དག་ཡོད་མ་རེད་ལ། སྣང་དག་ཡོད་མ་རེད་ལ། ད་དུང་ང་ཚོ་དེ་ཚོ་སོ་སོ་སོ་དབྱེ་བ་ཕྱེ་བྱས་བཞག་བཞག་རེད་ལ། 可以寄到内地吗？是可以的。 འགྲིག་གི་རེད་ལ། འགྲིག་གི་རེད། ག་བ་ཡོད་ནའི་全国包邮啊，全国包邮。 ང་ཚོ་成都བརྒྱུད་དུ་བ་ཡིན་ན་ཕལ་ཆེར་ཉི་མ་དྲུག་ཙམ་ན་སླེབས་ཀྱི་རེད་ལ། 6天，6天就到货啊。 谢谢谢谢亚琼， བཀའ་དྲིན་ཆེ། 好，抓紧时间下单啊，所有的朋友们抓紧时间下单，还有一个，最后一个。快点啊，快点点点，最后一个来，谁抢？谁抢？ མགྱོགས་པོ་བྱེད། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། དེ་ནས་ང་ཚོའི་我们的榜一、榜二、榜三去拼有了呢。 好，所有的朋友们啊，ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ལ་སྐུ་མཁྱེན། དེ་ཚོ་གསུམ་ལ་ཡང་关注རྒྱབ་རོགས་གནང་། 关注རྒྱབ་ཚར་བ་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་། གཞས་ཀྱི་ཁྱེར་བདེ་རེད་ལ། ཁྱེར་བདེ་དེའི་ནང་ལ་ཡང་གཞས་5000ཙམ་ཡོད་རེད་ལ། ཆང་གཞས། སྒོར་གཞས། འབྲོག་གཞས། མུ་འབྲེལ་གླུ་དབྱངས། ལྷ་མོའི་རྣམ་ཐར། སྒྲ་སྙན་ཞབས་བྲོ། 经典གི་老歌། 经典流行歌། ད་དུང་བརྙན་ཐུང་500-600ཙམ། ཁྱོན་བསྡོམས་5000ཙམ་ཡོད་རེད་ལ། སང་ཉིན་རང་གཞིས་ཀ་རྩེ་ངོ་ཅོག་ནས་包邮བྱས་ཁྱེད་རང་ལག་པའི་ནང་བསྐུར་གི་རེད་ལ། བོད་ནང་ལ་ཡིན་པའི་ཞུ་གོ་ཉི་མ་གསུམ་ནས་ལྔའི་བར་དུ་ཁྱེད་རང་ལག་པའི་ནང་སླེབས་ཀྱི་རེད་ལ། གལ་སྲིད་ཡག་པོ་མི་འདུག་ན་ཁ་ཐུག་གློད་ན་ཐག་རེད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་མཁྱེན་ཚང་མས་འདི་གསུམ་ལ་关注རྒྱབ་རོགས། རྒྱབ་ཚར་བ་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ངའི་སྐད་ལས་བྱས་བཞག་བཞག 谢谢啊。དེ་ཚོ་གསུམ་ལ་关注རྒྱབ་རོགས་གནང་། 关注རྒྱབ་ཚར་བ་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་། 所有的朋友们来，谢谢，抓紧时间啊。ཚང་མས་རྒྱབ་སྐྱོར་ཞིག་གནང་རོགས་གནང་། ཁོང་ཚོ་གསུམ་ལ 关注རྒྱབ་རོགས་གྱིས། ང་ཚོའི་གི下午4点半到6点半的这个直播间的榜一、榜二、榜三啊，人家刷礼物也是不容易。 ཁོ་རང་ཚོ་ཡང་མི་དེ་ལག་རྟགས་ཤུགས་粉丝གྲངས་ཆེ། ཕལ་ཆེར་ཚོང་རྒྱབ་ཡ་ན་གཅིག་ཡིན་གྱི་རེད། ཨ་ནི་ངས་དུས་རྒྱུན་སྐད་ཆ་རྙིང་པ་ད་ག་རང་ཡིན། འདུག་ཨ་ལ་ད་ག་སེ་ཉི་མ་སྐྱེལ་བྱས་དེབ་ལས་སོ་སོ་སོ་ཚོང་བར་རྒྱབ་ཡག་གི་སེམས་ཤུགས་ཁྱེར་བྱས་ཤོར་དུས་ཙམ་པ། ང་ཚོ་མང་ཚོགས་ཚོས་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། སེམས་ཤུགས་ཡོད་པའི་མི་ལ་ཡ་ཚང་མས་རྒྱབ་སྐྱོར་བྱེད་རོགས་བྱེད། ཡ་ཆུང་不管是男生还是女生。ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། 好，抓紧时间下单啊，所有的朋友们。啊，没有了。 འདི་ཚོ་གསུམ་ལ་关注རྒྱབ་རོགས་གནང་། སྐུ་མཁྱེན་关注རྒྱབ་ཚར་བ་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་། 所有的朋友们，谢谢。关注རྒྱབ་ཚར་བ་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་ཞུ་བ་ཡིན། ཐུགས་རྗེ། 关注རྒྱབ་ཚར་བ་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཨང་ཀི། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། དོ་དགོང་དགོང་དག་ཡོད་ལ། དགོང་དག 晚上有。དགོང་དག་ད་དུང་རྐང་10ཡོད་ལ། ད་50ཙམ་ཞིག་ཡོད་དེ་རྐང་10་10བྱས་བཙོང་གི་ཡིན། 谢谢啊，所有的朋友们，ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། 谢谢所有的朋友们，感谢啊。ཨ་ནི་དགོང་དག་ཆུ་ཚོད་10པ་བྱས་ཡོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ཁྱེད་རང་ཚོ་ལ་ཚོང་ལས་ཡག་ཐོག་ཡག་བརྩེགས་ཡོང་བ་ཤོག་ཐུགས་རྗེ་གནང་། སེམས་ཤུགས་ཁྱེར་བྱས་ཤོར་རོགས་གྱིས། ཡུན་ཡ། ཐུགས་རྗེ་ཆེ།